ཨ་བོ་སྟོན་པའི་སྒྲུང་གཏམ་གནམ་ལ་མེ་ཤོར་བ། གནའ་སྔ་མོ་སྔ་མོ་བུ་མོ་ཚོ་ཆུ་ལེན་གར་འགྲོ་དུས་ཙང་རྫ་ལས་བཟོས་པའི་ཆུ་བན་གྱི་ལུང་ཐག་དེ་དཔུང་པ་གཡས་གཡོན་ལ་མ་གོན་པ་བྱས་དཔྲལ་ཀོག་ལ་གོན་བྱས་ཆུ་ལེན་གར་འགྲོ་བ་རེད། ཉིན་མོ་གཅིག་ཨ་བོ་སྟོན་པ་གྲོང་ཚོའི་གསེང་ནས་ཡོང་དུས། མགོ་ལོག་ཡར་པའི་སྒང་ལ་ཡ་རྒྱན་ཆ་ཕུན་སུམ་ཚོགས་པ་བཏགས་པའི་བུ་མོ་ཁ་ཤས་ཆུ་ཁྱེར་བྱས་ཡོང་བ་དང་ཏག་ཏག་ཐུག་པ་རེད། བུ་མོ་ཚོས་དུག་ལོག་བཙོག་པའི་སྒང་ལ་ཡ་རས་སྐྱོགས་གོན་པའི་ཨ་བོ་སྟོན་པ་བྲེལ་བ་འཚུབ་འཚུབ་ངང་ཡོང་བ་མཐོང་རྗེས་ཚང་མས་ཁོང་ལ་ཡ་འཕྱ་སྨོད་བྱས་པ་རེད། དེའི་ནང་ནས་བུ་མོ་གཅིག་གིས་ཨ་བོ་སྟོན་པར་ཡ། མི་ཚང་མས་ཁྱེད་རང་ལ་ཡ་སྤྱང་གྲུང་ལྡན་པའི་ཨ་བོ་སྟོན་པ་ཟེར་གྱི་ཡོད་རེད། ད་བྱས་ན་དེ་རིང་ཁྱེད་རང་གིས་ང་ཚོ་མགོ་སྐོར་ཞིག་གཏོང་དང་ཟེར་བཤད་པ་རེད། ཨ་བོ་སྟོན་པས། དེ་རིང་ང་ཁྱེད་ཚོ་མགོ་སྐོར་བཏང་ལོང་མི་འདུག་གནམ་ལ་མེ་ཤོར་ཤག་ཐུབ་ཀྱི་མི་འདུག་གས་ཟེར་བཤད་པ་རེད། བྱས་ཙང་ཚང་མའི་སེམས་ལ་ཡ་འདི་དངོས་གནས་རེད་བསམ་བྱས་གནམ་ལ་བལྟས་ཙང་། དཔྲལ་ཀོག་སྒང་ལ་གོན་པའི་ཆུ་སྨད་དེ་ས་ལ་ཟགས་ཙང་རྫ་ཆག་པས་མ་ཚད་ཆུ་ཚང་མ་ས་ལ་བབས་པ་རེད། དེ་ནས་ཨ་བོ་སྟོན་པས། བུ་མོ་ཚོ། མགོ་སྐོར་བཏང་ན་དེ་འདྲས་བཏང་དགོས་རེད་ཟེར་ལབ་བྱས་ཕྱིན་པ་རེད། དེ་ནས་བྱས་རྗེས་བུ་མོ་ཚོ་རྫ་བན་ཤིང་གསུམ་ལ་གྱུར་པས་མ་ཚད་ཤིང་གསུམ་གྱི་ལུང་ཐག་དཔུང་པ་གཡས་གཡོན་གཉིས་ལ་ཡ་གོན་བྱས་ཁྱེར་བྱས་འགྲོ་ཡག་གི་ལུགས་སྲོལ་དེ་བོད་ལ་ཡ་དར་བ་རེད་ད།